ཡ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ད་ལྟ་མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོ་ཚང་གི་རྗེས་དྲན་ཁང་གི་སྒོ་ཁ་ན་ཡོད། རྗེས་དྲན་ཁང་འདི་ནི་མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོ་ཚང་སྐུ་འཁྲུངས་སའི་དམུ་དགེ་ས་ཆ་ཡི་དམུ་དགེ་དགོན་པའི་ནང་ན་ཡོད་འདུག་ད་ང་ཚོ་གཤམ་ནས་འདིའི་ནང་སོང་ནི་འདིའི་ནང་གི་གནས་ཚུལ་ལ་ད་རྒྱུས་ལོན་མདོར་བསྡུས་ཤིག་ཡེད། དེ་ནས་རྗེས་དྲན་ཁང་གི་སྒོ་ཁ་ནས་ཧ་ར་ནང་འཛུལ་བཏང་ན། དེ་ནས་ལག་པ་གཡོན་པ་གི་ཕྱོགས་ནས་ད་འདི་ནས་གྱང་ངོས་ན་དེ་གི་མཁས་དབང་ཁོང་ཞལ་བཞུགས་པའི་སྐབས་ཀྱི་ད་འདྲ་པར་གལ་ཆེན་ཁག་ཅིག་བཀོད་ཡོད་འདུག་དེ་ནས་ཤེལ་གྱི་བཤམས་ས་བོ་འདིའི་ནང་དུ་ཡིན་ན། དེ་ནས་མཁས་དབང་ཁོང་ཞལ་བཞུགས་པའི་སྐབས་ཀྱི་ད་ཕྱག་བྲིས་ཀྱི་མ་ཡིག་དང་། དེ་ནས་གསུང་རྩོམ་གྱི་མ་ཡིག་སོགས་མང་པོ་ཞིག་བཤམས་ཡོད་འདུག་དེ་ནས་འདི་ནས་ཧ་ར་སོང་ན་དེ་གི་ད་རྗེས་དྲན་ཁང་གི་དཀྱིལ་དབུས་སུ་དེ་ནས་མཁས་དབང་ཁོང་གི་སྐུ་འདྲ་ཞིག་ཡོད་འདུག་སྐུ་འདྲ་འདི་ཡིན་ན་རྒྱུ་ཆ་ཟངས་ལས་གྲུབ་པ་རེད། དེ་ནས་འདི་ནས་སྐུ་འདྲ་གི་འདི་ནས་ཧ་ར་ཡང་མུ་མཐུད་དུ་སོང་ན། དེ་ནས་འདིའི་གྱང་ངོས་ན་དེ་གི་མཁས་དབང་ཁོང་ཞལ་བཞུགས་པའི་སྐབས་སུ་ད་ས་ཆ་སོ་སོ་ཕེབས་ནས་འཆད་ཁྲིད་གནང་ནོ་དང་། དེ་ནས་ས་ཆ་སོ་སོ་ཕེབས་ནས་རིག་གཞུང་བགྲོ་གླེང་ལ་བཞུགས་པ་སོགས་ཀྱི་སྐོར་གྱི་ཡང་འདྲ་པར་ཁག་ཅིག་བཀོད་ཡོད་གི། དེ་ནས་ཤེལ་གྱི་བཤམས་ས་བོ་འདིའི་ནང་དུ་ཡིན་ཟིག་གི་མཁས་དབང་ཁོང་ཞལ་བཞུགས་པའི་སྐབས་སུ་ད་སྲིད་གྲོས་ཀྱི་བྱ་བ་ལ་སོགས་པ་བཞུགས་པའི་སྐོར་གྱི་ཡིག་ཆ་གལ་ཆེན་མང་བོ་ཟིག་བཤམས་ཡོད་གི། དེ་ནས་འདི་ནས་ཧ་ར་སོང་ན་ད་ཤེལ་གྱི་བཤམས་ས་བོ་འདིའི་ནང་དུ་ཡིན་ན། ད་ང་ཚོའི་མཛད་པ་ཀུན་ལས་གསུང་གི་མཛད་པ་འདི་མཆོག་ཡིན་ཞེས་པ་བཞིན་དུ། ད་འདིའི་ནང་དུ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་དཔར་སྐྲུན་ཡིན་ནོ་དང་། དེ་ནས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་དཔར་སྐྲུན་ཡིན་ནོ་གི་གསུང་འབུམ་གྱི་སྐོར་འདི་བཤམས་ཡོད་གི། དེ་ནས་གྱང་ངོས་ཀྱི་ཐང་ཀ་བཞི་བོ་འདི་ཡིན་ན། ད་མཁས་དབང་ཁོང་གི་སྐུ་ཚེ་ཧྲིལ་པོ་གི་མཛད་རྣམ་འདི་འདི་ལྟར་ཐང་ཀ་གི་ལམ་ནས་མཚོན་ཡོད་གི། དེ་ནས་ད་འདིའི་ཤེལ་གྱི་བཤམས་ས་བོ་འདིའི་ནང་དུ་ཡིན་ན། མཁས་དབང་ཁོང་ཞལ་བཞུགས་པའི་སྐབས་ཀྱི་ཕྱག་ལས་ཡ་ཐོབ་ནོ་གི་དེ་ནས་ད་བྱ་དགའ་གི་སྐོར་འདི་ཅན་པོ་བཤམས་ཡོད་གི། ད་མདོར་ན་རྗེས་དྲན་ཁང་འདིའི་ནང་དུ་མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོ་མཆོག་གི་ད་སྐུ་ཚེ་ཧྲིལ་པོ་གི་མཛད་རྗེས་རྣམས་ད་ང་ཚོའི་དྲན་པའི་རྟེན་དང་བསོད་ནམས་ཀྱི་བགོ་སྐལ་དུ་འདི་ལྟར་ད་རིམ་པ་བཞིན་ལེགས་པར་བཤམས་ཡོད་འདུག།